ཨ་དེ་ནས་ཚང་མ་ལ་ད་བསྐྱར་དུ་མཇལ་བ་ན། ད་ནི་ད་ཚང་མ་ལ་བདེ་བོ་ཡིན་གྱི་རེད། ད་རིང་ང་གཉིས་ཉི་མ་ཐ་མ་ཐ་མ་ཆགས་འདུག་རེད། ཧོ་ཊེལ་ག་ཅིག་ད་རིང་ང་གཉིས་གནམ་གྲུ་ས་ཆ་གཞན་དག་ཅིག་འགྲོ་ཡ་ཡིན་པ། དེ་ལས་དེ་ཕྱིན་ནས་གནམ་གྲུ་དེ་5:10་པ་འགྲོ་གི་རེད། ཨ་ནི་དེ་ཕྱིན་ནས་ཁ་ལག་བྷི་རེག་ཕ་སི་ཚུད་དེ་ཡོད་ར། ད་བྷི་རེག་ཕ་སི་ད་རིང་སྔ་པོ་ཟ་བ་འགྲོ་ཡིན། བྷི་རེག་ཕ་སི་ཟ་ཚེ་ད་རིང་སྟོན་འོང་། ད་རིང་ང་གཉིས་སྔ་ཤོས་འགྲོ་གི་རེད། གཞན་མ་ཕལ་ཆེར་ཆུ་ཚོད་9་པ་10་པ་སླེབས་འགྲོ། ཕལ་ཆེར་ཉལ་ཏེ་ད་ད་རིང་ང་གཉིས་སྔ་པོ་འགྲོ་གི་རེད། ཆུ་ཚོད་8་པ་ཆགས་ཀྱི་ཞིག་ནས་སྟོན་འོང་། མི་ཨོ་སི་ལེ་ཙི་ཞུགས་ཤིག་ཡ་ཞིག་ དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁྱེར་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་དཔེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ། ये साला से छोड़ी नहीं सा बोलना। क्या करे भाई? འདི་ད་སྤྲ་ཚིལ་ཊོ་སི་ཊི་བཟོས་ཏེ་ཤི་ད། ཊོ་སི་ཊི་བཟོས་ཏེ་ཤི་ད། ཁྱོད་ལ་དགའ་ནས་ང་རང་ཐལ་མོ་གཅིག་བཏང་ཤེས་སོང་། དེ་རིང་མ་གཏོགས་ལྷ་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་དཔེ་གོ་སྒང་ལ་སྤོ་གཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཤོས་འདི་གས་ད་རིང་། ཨོ་ང་དེ་ལས་ཚང་མ་ལ་ཡང་བསྐྱར་དུ་བྱས་པ་ན། ད་ད་ལྟ་ང་ཚོ་ཐོན་འགྲོ་ཡ་ཡིན། ད་ད་ཅི་ཞོགས་ཀྱི་བྷི་རེག་ཕ་སི་སྒུག་སྒུག་ས་ད་འོ་དེ་སྒུག་སྒུག་བྲེལ་བ་བྱེད་ཀྱི་ཡིན་པ། ད་རུམ་ནང་ཁ་ལག་སྒུག་སྒུག་ཟ་ནི་དུས་ཚོད་ཞེ་དྲག་མི་འདུག་ཡོ། ཁ་ཅག་གནམ་ཐང་དང་ཕར་ཐོན་འོ་ར། ཁ་ཚེ་ང་གཉིས་གནམ་ཐང་ཚུར་སླེབས་ས་མར་ཀོ་པོ་ལོ་ལས་དེ་འོ་དེ་ལ་ཕར་རང་ཅག་འགྲོ་ཡ་རེད། དེ་ནས་མ་གནམ་གྲུ་གཞན་དག་ཅིག་ས་ཆ་གཞན་དག་ཅིག་ལ་འཆམ་ག་འགྲོ་ཡ་ཡིན། ད་ཝེ་ནིས་ལ་སྤྱིར་བཏང་ནས་ཁྱེད་རང་ཚོ་སླེབས་པ་ཡིན་ན། སླེབས་པའི་ཉིན་མོ་དེ་མ་བརྩི་བ་བྱས། ཨ་ནི་འདི་གི་སང་ཉིན་ནས་ཉི་མ་གཉིས་འཁྱམ་ཡ་ཡོད་ན་ཝེ་ནིས་ནང་འགྲིག་གི་འདུག་ཡོ། ས་ཆ་གཅིག་བུ་ར་ནོ་མུ་ར་ནོ་ལ་དེ་འགྲོ། ཨ་ནི་ས་ཆ་གཅིག་ཝེ་ནིས་གི་ནང་ལོགས་ད་ཧ་ད་སེན་མཱར་སི་ཀུ་ཝེར་ཧ་ད་ཁང་པ་རིང་པོ་ཞིག་འདུག་འོ་དེ་ཚོ་ད་དེ་འགྲོ་ལྟ་ཡ་ལ་འགྲིག་ཤག་ཨ་ནི་ཨེ་འདྲ་རོ་ཅི་རེད། ད་ནི་ད་ཧ་ད་ཐོན་འགྲོ་ཡ་ཡིན་གནམ་ཐང་ལ། ད་ནི་རང་ཚོ་ལ་ཡང་རྗེས་ཀྱི་བརྙན་ཐུང་ལ་མཇལ་དགོས། ང་ཚོ་ག་པར་སླེབས་ཀྱི་མེད་རང་ཚོ་ནི་གེས་བྱས་ལོ། ད་ལོ་དེ་ཡོད་དེ་ནས་མ་སི་ཏྲེ་ནས་མ་སི་ཏྲེ་ནས་ཨེར་པོར་ནས་ད་ཚེ་གཞན་དག་ཅིག་འགྲོ་ཡ་ཡིན། ཚེ་གཞན་དག་མིང་ལེན་མི་རང་། ད་གཞན་དག་འགྲོ་རེད། ཡིན་ནའི་འོ་དེ་ཏེས། གནམ་གྲུ་ཐོག་ལ་ནི་ཅི་འགྲོ་ཏི་ཀེ་ཊི་ལ་མི་ལ་ཧ་གོ་ལ། གནམ་གྲུ་ད་ལྟ་ང་གཉིས་ས་ཡིན་ཚེ་ས་དེ་ནས་གནམ་ཐང་མ་འགྲོ་ལ་ཡང་90་རེད། སྐར་མ་15་ལང་ག་རེད་པ། ཨ་ནི་གནམ་ཐང་དང་ཚང་མ་90་འགྲོ་ལ། ང་ཚོའི་མི་ལས་ཨེག་སི་ཊ་ཆར་ཇི་ཡིན་ནོ། སྦེལ་ཇམ་ནས་ཨེར་པོར་འགྲོ་ན་འབྲུ་སིལ་ནས་བརྩིགས་མི་འདུག་དེ་ལོག་དེ་ནས་ཨ་ནི་90་ཞིག་མི་ཆེ། ཡག་ཤོས་90་དམའ་ཤོས་90་ཞིག་ཐོག་ཏུ་ཐལ་བ་རེད། སི་པེན་འགྲོ་དུས་ཨེ་འདི་རང་རེད། ད་ང་གཉིས་ཐོན་ཡོད། ཨ་ནི་ལྟད་མོ་བྱས་ལ་གང་ལིང་འདུག་ད་ས་ཆ། ད་རང་ཅག་ལས་ས་ཆ། ད་འགྲོ་འོ་ད་གནམ་གྲུ་ལ། ད་སླེབས་སོང་། ཨ་ནི་ཡན་ད་སྐར་མ་20་30་ལྷག 20 30་མིན་འགྲོ་ཞིག་འདུག་སྐར་མ་ཡོད། ཡིན་ནའི་ར་ཡན་གྱི་ཨེབ་ནང་ལ་མེ་སེ་ཇི་སླེབས་འདུག་ཕའི་ནལ་ཀོལ་ལ་སླེབས་འདུག་ར་ཞིག་དངངས་སྐྲག་སྐྱེས་བྱུང་། ད་ཐ་མ་ད་ཅི་ཐབས་ཟེར་བ་ཞིག་དེ་རིང་མ་གཏོགས་ལྷ་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ད་ན་པོལ་གི་འདི་ལས་སེན་ཊྲལ་སི་ཊེ་ཤན། ཨ་མ་དེ་ལས་ར་རྒྱ་གར་གྱི་ཚོར་བ་འདུག་ཡོད། མོ་ཊ་དེ་ཚོ་ཏེང་ཏེང་ལ་སྐད་ཡོད་ཤིག་ཡོད། རྒྱ་གར་གྱི་ཕི་ལིང་གཅིག་པ་གཅིག་རྐྱང་འདུག་ལ། ད་དེ་ལ་ཏིས་གོ་ལོ་དེ་མོ་ཊ་སྒོའི་ལུགས་སྲོལ་མི་འདུག་དེ་ལ། འདི་དེ། དེ་ན་པོལ་ག་གི་སེན་ཊྲལ་སི་ཊེ་ཤན་རེད་ཤག་ཡ་ད་དེ་ད་རང་ཚོ་དེ་ཅིག་ད་ད་ར། ཨ་མ་འདི་ཚེ་པ་དུ་ར། རྒྱ་གར་གྱི་ཝའིབ་རང་ལས་དུ་ཁ་ཤས་ན་ན། མོ་ཊ་དེ་ཚོ་སྐད་ཚ་དྲགས་འདུག་དེ་ལ། ཨ་ནི་ཕྱི་ལོགས་དེ་ར་ཅ་ལག་ཁྱི་གོ་མོ་ཊ་དེ་ལ་ཤོག་ལས་ཤོག་རྒྱ་གར་འགྲོ་གཅིག་པུ་ཆིག་རྐྱང་ལ་དེ་ལ་ཡོད། ཡ་ད། ཨོ་ད་ང་གཉིས་སླེབས་སོང་། ཨ་ནི་ད་ང་གཉིས་ཨ་ཅེ་ཊེན་དོ་ཆུ་ཚོད། ཊེན་ཆུ་ཚོད་སྐར་མ་ཆུ་ཚོད་ག་ཚོད་རེད། དང་པོ་དང་ཕྱེད་ཀ་དང་པོ་དང་ཕྱེད་ཀ་ལ་ཊེན་རེད་ཤག་ད་དེ་ལ་ཏི་ཞིག་ཁ་ལག་ཟ་ཡིན། ད་ཆུ་ཚོད་སྐར་མ་40་ལྷག་ཞིག་འདུག་ཡ། དེ་ལ་ཁ་ལག་ཟ་ཡིན། ད་དེ་ཚང་མ་ཅུ་རུ་དེ་ཞིག་གཏོང་ཞིག་དེ་ཕུཌ་ཧོལ་ན་ཀོལ་ཊི་ད། ད་དེ་ནི་ཡང་ཚང་མ་ཁ་ལག་ཟ་ས་ཡིན་ཟེར། དེ་ལ་ད་སི་ཊར་བག་སི་དོ། ཨ་ནི་དེ་ནི་ཡང་ཅིག་བཏང་། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཤོས་འདི་གི་ད་རིང་ཁྱེད་མཉམ་དུ་གི། འདི་ཁ་ལག་འདི་ཟ་ཡིན་ད། བཀྲ་འཛིན་དེ་ཉ་ག་ཅིག་ས་ལ་ཟ་ཡིན་ད། ཨ་ཡ། ད། ཡག་ཤི་ནི་བཀྲ་ཤིས་ཡག་ཤི་ནི། ཡག་ཤི་སུ་ཟེར་ནི། དེ་ལ་ཁ་ལག་ལྔ་ན་ཡང་མིང་དང་ཚང་མ་སྤྲད་འོ་དུ་ཡོད། ཁ་ཆ་མི་ལུང་པ་འདྲ་མི་འདྲ་སླེབས་འོ་ར་ཏ་ཤི་ལ། ཏ་ཤི་ལ་མ། ནི། ཡག་ཤི་ནི། ཡག་ཤི། ཡ། ཁ་ལག་འདི་ཁེ་ཟོན་ཚ་དུང་། ད་ཁ་ལག་དཔེ་ཁེ་ཟོན། འདི་ཟ་ཡ་འདི་ད། ད་ཁོ་ས་ལ་ཟེར་ད་ཁོ། ས་ལ་དང་ཉལ་དུ་དུས་ན་ཀྲུ་ན་མི་འདུག་ཨོ་ཀྲུ་ན་དུ་ཀྲུ་ན་དུ་ཨ་ལེ་ཟ་ལ་མི་འདུག་ངས་ཟ་ལ་མི་ཡོད་བསམ་སོང་། ཀྲུ་ན་ལ་ཟ་ནི་ཁྱེད་རང་། ཟ་ལ་མི་ཟ་ལ་མི་ཡ་ད་ཁ་ལག་ཟ་ཡིན་ད། ད་ཊེན་འདི་ན་འགྲོ་རེད། ད་ང་གཉིས་ས་ཆ་ག་བ་ལ་འགྲོ་ཡ་རེད་ལབ་ན། ད་འདི་ཧ་ད་ས་ལ་ནོ་ལ་དེ་ལ་འགྲོ་ཡ། ད་ང་གཉིས་ཀྱི་ཡན་ད་ན་པོ་ལེ། ཨོ་ད་ང་གཉིས་ཡན་ད་འདི་རེད། ན་པོ་ལི་གི་ཨེར་པོར་ལ་སླེབས་པ། ཝེ་ནིས་ནས་ན་པོ་ལ་སླེབས་ཡིན། ན་པོ་ནས་ཡན་ད་ང་གཉིས་ཀྱི་ཨི་ཊ་ལི་གི་མི་འདོད་ད་མཚོ་སྙིང་རྗེ་ཤོས་དེ་ད་འདི་ཆགས་ཡོད་དོ། ཨ་མལ་ཕི། ཨ་མལ་ཕི་ཀོ་སི་ཊ་ལ་ཆགས་ཡོད་ད། ཨ་ནི་འདི་ཕྱིན་ནས་ཨ་མལ་ཕི་ལ་འགྲོ་ཡ་རེད། ཨ་ནི་ཨ་མལ་ཕི་ལ་ཡིན་ནའི་ང་ཚོ་བསྡད་མེད། བསྡད་ས་དེ་ང་ཚོ་ས་ལར་ནོ་ལ་དེ་བསྡད་ར། ད་འོ་འདི་ཕྱིན་ས་ལར་ནོ་བ་ཅིག་ཊེན་སྒུག་བསྡད་ཡོད། ཁྱེད་རང་ཚོ་ལ་ཏིག་ཏིག་ཅིག་གོ་རྗེས་ལ་ཨ་ནི་ཨ་མལ་ཕི་འགྲོ་ཡ་ཡིན་ང་ཚོ་ཡིན། ཊེན་ཡོད་གྲང་མོ་འདུག་ཨ་མ་ཊེན་ནི་ཤི་འདུག་འདུག་ཡར་ཤི་འདི་ཨེ་སི་ཤུགས་ཆེན་པོ་བཏང་། ཡ་ད་ཊེན་ན་འགྲོ། ལས་ས་འདི་ལ། སྡེ་བ་ལ་ཡོད་རྐུ་མ་མང་པོ་སྤོས་ཡོད་ཟེར། ག་ཅི་ལབ་ན་ཇོ་ལགས་ཚང་མ་མདུན་ལ་འཁྱེར་ནས་རྒྱུག་ལབ་ཡོད་འདུག་ཡ། རྒྱབ་ལོགས་ལ་མ་འཁྱེར་ལབ་ཡོད་འདུག་ལས་སོ་ད་ལྟའི་གནམ་གཤིས་ཚད་པ་འདུག་ད་དེ་ས་ལར་ནོ་ལ་ས། ད་ང་གཉིས་ཧོ་ཊེལ་ད་འགྲོ་རེད། དེ་ནི་མ་ནས་སྐར་མ་5་གོམ་པ་རྒྱག་གོམ་པ་རྒྱག་ན་ལམ་སང་སླེབས་འདུག་ང་ཚོ་དེ་ནས་ཡར་འགྲོ་འོ་ད། བཀྲ་ཤིས་ཅི་ལ་ད་ད། ཨོ་དེ་ཡག་པོ་བྱུང་སོང་ར། ད་དེ་ནས་ཡར་འགྲམ་རེད་ཤག་ང་ཚོ་ཕེབས་ནས་པ་ར་ནས་སླེབས་པ། ད་ཡར་འགྲོ་གི་ཡོད། ད་ང་གཉིས་སུཊ་ཀེས་གཅིག་མ་ཞིག་འཁྱེར་མེད། གཅིག་དེ་ཧོ་ཊེལ་དེ་གཞན་པ་ན་བཅོལ་བཞག་ཡིན་པ། དོ་ལོ་ཏིས་མ་ཞིག་འཁྱུག་མ་ར། ཡ་ད་འགྲོ་དེ། གནམ་གཤིས་སྐྱིད་དོ། ཨོ་ངས་ཚོར་བ་ག་རེ་འགྲོ་འདུག་ལྡི་ལི་སླེབས་ཀྱི་འགྲོ་འདུག་ལྡི་ལི་རེད་བ་ལ་ང་ཚོ་འགྲོ་གི་ཡ། ཨེ་སི་ད་དེ་འདྲ་མོ་ཊ་ད་དེ་ན་དྲག་པོ་དྲག་ཆུ་ལོག་ཐོན་དུ་ཚུགས་འགྲོ་ཞིག་དང་། ཨོ་དེ་འདྲ་འདུག་ཤེ། ད་འགྲོ་དེ་ད། ང་གཉིས་རུམ་འདི་རེད། ད་ཅི་སྐྱེ་དམན་གཙང་མ་བཟོས་ཅི་དང་། ཨ་ནི། སྙིང་རྗེ་ནང་ལོགས་སླེབས་པ་དང་བཏུང་ཡས་སྤྲད་ཡོད་ཀྱི་ཅེས་གོ་བཏུང་ཡས་གོ་འདུག་སྙིང་རྗེ་འདི་འགྲོ་གཅིག་གཅིག་འབྲེལ་བ་བྱེད་འདུག་འདི་རུམ་དཔེ་ཡག་པོ་འདུག་ཨེ་སི་གྲང་དེ་དཔེ་པར་ཞུ་ཡ། དེ་རེད་ད་ད་ཉལ་ཁྲི་ཆུང་ཆུང་ཞིག་འདུག་རུམ་འདི་གདོང་པ་བཀྲུ་ས་དེ་ཚོ་དཔེ་ཡག་པོ་འདུག་ཨི་ཊ་ལི་ལ་ཡང་གསང་སྤྱོད་ཚང་མ་འདྲ་གཉིས་གཉིས་འདུག་སྟེ། ད་འདི་ངའི་བསམ་པ་རྐུབ་བཀྲུ་སར་བསམ་གྱི་འདུག་རྐུབ་བཀྲུ་ས་ཡང་ན་རྐང་པ་བཀྲུ་ས་ཞིག་རེད་ད། ཨི་ཊ་ལི་ཧོ་ཊེལ་ཚང་མ་ལ་འོ་དེ་འདྲ་འདུག་ རུམ་དཔེ་ཡག་པོ་འདུག་རུམ་གཙང་མ། ད་ང་གཉིས་ག་པར་འགྲོ་དུས་ད་ཧོ་ཊེལ་ཅེག་ཨིན་བྱེད་ཙང་། ད་ཅེག་ཨིན་བྱེད་དུས་རྩ་འགྲོ་འགྲོ་ད་བིཆ་འགྲོ་འགྲོ་དེ་ལ་སང་ཉིན་ཁ་ཅིག་འགྲོ་ཡ་གྲུ་གཟིངས། སོ་ལེར་ནོ་ནས་ཨ་མལ་ཕི་ལ་ཟེར་ཞིག་ཏོ། ཨ་མལ་ཕི། ཨ་མལ་ཕི་ལ་ད་བི་མ་རེད། འོ་དེ་ལ་ཕེ་རི་ཟེར་དེ་འགྲོ་ད་གྲུ་གཟིངས་དེ་སྙིང་རྗེ་མོ་ཡོད་ཟེར། འོ་དེ་ལྟ་འགྲོ་ཡ་ཡིན། ཞོར་དུ་ཡང་འདི་མ་དེ་སྐྱམ། དེ་ལས་སི་སྙིང་རྗེ་མོ་འདུག་ད་འདི་ནས་ཟུར་ནས་ལྟར་འདི་འདྲ་རྗེ་པོར་གི་རྒྱལ་ཁང་འདི་ལས་འདི་ས་མ་བྲག་ག་ལས་འདི་ཤིང་ནགས་འདུག་འདི་འདྲ་འདུག་ཨ་ནི་ཀི་མ་ག་ལིག་ལ་འོར་ད་ཡ། ཁོ་དེ་བིཆ་འདུག་དེ། སོ་ལེར་ནོ་ལ་བིཆ་གཙང་ལོས་འདུག་ཏག་ཏག་སྦེལ་ཇམ་འདུག་དྲག་པོ་རེད་འདུག་གཙང་མ་འདུག་འོ་ད་དེ་མཚོ་ཡི་མཐའ་ལས་ངས་སྟོན་གོ། དེ་ད་མཚོ་ཡི་མཐའ་ལས་ད། ད་དེ་འདི་བདེ་བོ་འདུག་གས། ཨ་ཡི་ང་འདི་དྲན་འདི་མཐོང་རོགས། སྐར་པིས་ན་ཀྲོ་ནི་མོན་ཊ་ན་གི་སིན་ཞིག་འདུག་དང་པོ་དང་པོ། ག་རེ་ག་རེ། པི་ཅ་ག་རེ། པི་ཅ་ཞོ་སྐར་པིས་ལ། ཀྲོ་ནི་མོན་ཊ་ན་ག་གི་པི་ཅ་ཞོ། འོ་དེ་ན་འགྲོ་དུས་བསམ་པ་སིན་ཞོ་ཁོ་ཚོ་འདི་འདྲ་ཆུར་སྒུག་དེ་དེ་ཁོ་གང་འགྲོ་དུས་གང་། འོ་དེ་ས་ཆ་འགྲོ་ཞིག་འདུག་ཨ་ནི་ངོ་ཤེས་མེད་ད་ཀྲོ་ནི་མོན་ཊ་ན་ལ་འདི། ཨེ་ན་སྐར་པིས་མུ་བི་རང་ཟིག་དེ་ད་སིན་ཡོད་སྙིང་རྗེ་མོ་འདུག་དོ་འགྲོ་དེ། གྲོགས་པོ་འགྲོ་ཟེར་བར་སྒུག་དེ་དེ། ཨེ་སྤྲོ་ཚིགས་ཞྭ་མོ་གཞན་དག་ཞིག་ངས་ས་དཀའ་བོ་དུ་མང་འགྲོ་སོང་ཟེར། འདི་ན་པར་མང་པོ་རྒྱབ་སྟེ་འདི་ཨེ་འདི་ལ་ཁེའུ་པོ་དེ་ཞྭ་མོ་སྒོར་མོ་5་རེད་ཤོང་ཁ་ཚི་པེ་གེ་ལ་སྒོར་མོ་12། ཨ་ལེ་ཧོ། ཨེ་འདི་རེད། རྒྱབ་ལོགས་བེཇ་དེ་ཅེ་ཀོ་མི་འདུག་ཁྱོད་ནི་རྒྱབ་ལོགས། ཡ་ཅེ་ཀེ་རེད་ཡ། དེ་ད། ཨོ་ད་དེ་ཟིར་འགྲོ་སྐྱེ་རང་ཁ་ཚིག་ནི་དཀའ་བོ་གྱོན་གྱོན་གཉིས། ད་ཅེ་ཅེ་ཅེ། ད་ས་ཁྱེའུ་དེ་སྒོར་མོ་5། ཨོ་ཨེ། དེ་ཝེ་ནིས་ཁོ་རང་ནི་སྒོར་མོ་ངས་ད་སྒོར་མོ་9་འགྲོ་སྤྲད་མེད་དུ་12་སྤྲད་རེད། དེ་ལ་དེ་ལའི་ཁོ་རང་སྒོར་མོ་5་ལབ་རྒྱུ། མ་རེད་ཝེ་ནིས་ཁོ་རང་ལ་གོང་ཆེ་ད་ད་མེན་ཨེ་ཊ꯭རེག་ཤན་པི་ལེ་སི་ར་ཡ་ཟུར་ཁུག་ཀྱོག་ཉོས་ན་ནི་སྒོར་མོ་8་ལ་རག་འདུག་ཡ་དེ་ལ་སྒོར་མོ་5་ལ་རག་ད་ལབ། མ་ཚད་སྒོར་མོ་1་ཡིན་ཟེར་ད་ཕྱིན་དེ། ཡ་ད་དེ། ད་དེ་ལ་མཚོ་གི་མཐའ་རེད་ཤག་ད་མ་རྩ་ནས། སོ་ལེར་ནོ་ལ་དེ་དང་ཨ་མལ་ཕི་ཀོ་སི་ད་དེ་ཨ་མལ་ཕི་དེ་ངའི་འགྲོ་རེད་ད། ཨ་མལ་ཕི་ཀོ་སི་བྱེད་ར། ཨོ་ཨ་ནི་ངའི་འགྲོ་ལ་དེ་འགྲོ་མེད་ལབ་ད་ཁྱོད་རང་། ཨ་མལ་ཕི་ཀོ་སི་དང་ད་དེ་ཚོ་གཡས་གཡོན་ཚང་མ་མི་འདུག་ད་ཀོ་སི་ཊལ་ཨེ་རི་ཡ་འགྲོ་རེད་ཤག་ད་མཚོ་གི་མཐའ་དོ་འོ་དེ་འདྲ་རེད་ཤག་དེ་ཤི་ནི་ད་དེ། ཨོ་དེ་ཚོ་ད་ཨ་མལ་ཕི་ཁོངས་གཏོགས་རེད་ད་ན་པོལ་གི་གཡས་གཡོན་གི། ན་པོལ་གྱི་ས་ཆ་ནི་མི་འདྲ་ས་ལར་ནོ་ལས། སྐར་མ་ཆུ་ཚོད་ཕྱེད་ཀ་འགྲོ་འདུག་ཨ་མལ་ཕི་ལ་ཆུ་ཚོད་1་ཙམ་འགྲོ་འདུག་ཨེ་འདྲ་ད། དེ་ཆ་མཚོ་ཚར་དོ་ནི་མཚོ་ད་དེ་ལ་མཚོ་སྔོན་པོར་ད་མཚོ། ང་ཚོ་སྦེལ་ཇམ་མཚོ་འགྲོ་མར་ད་མཚོ་འདམ་ཆུ་རོ་ནི། མཚོ་སྔོན་པོ་སྔོན་པོ། སྙིང་རྗེ་དུ་བེད་ཁོ་ར། ཡང་ད་དེ་མཚོ་མཐའ་ལ་ལས་ར། ད་དེ་བ་ལ་ད། དགོང་དག་སང་ཞིམ་པོ་རེད་ཤིང་། མ་གི་སོང་ཡོད་ན་དེ་ལ། ང་ཟ་ཡིན་འདྲ་ཟེར་མ་གི་ང་གཅིག་ཟ་ཡིན། ང་ཟ་ཡིན། མ་གི་དེ་ཆུ་ཚོད་རྒྱག་རྒྱུ་འདུག་ང་སྐྲག་རྒྱུ་འདུག་གོ་ད། མ་གི་ཟ་ཡིན། གཉིས་ནང་གི་ཡོད། ཁྱོད་རང་མེད་པས་ད་ལྟ། ད་ལྟ་ཁྱོད་ལ་ཅན་ཞིག་ལོག་ས་ང་ལ་ད་ཚང་མ་དེ། དེ་རེད་ཤག་ད་ལྟ་རང་ཚོ་མཚོ། མཚོ་དེ་འདྲའི་སྙིང་རྗེ་མོ་འདུག་ངས་ལ་ས་མཚོ་དེ། ད་ལྟ་མཚོ་སྔོན་པོ་སྔོན་པོ་མཐོང་གི་དེ་རང་ཚོ། ད་ལྟ་ཡོད་སྙིང་རྗེ་མོ། ཨ་མ་མཚོ་ག་འདྲ་སྙིང་རྗེ་མོ་འདུག་ཟོ། ཀ་ལར་ད་ལྟ་ག་འདྲ་སྔོན་པོ་འདུག་ཨ་མ་སྡེ་བ་ལ་ད་ཡོད་སྐྱིད་པོ་འདུག་མཚོ་སྐྱིད་པོ་བྱུང་ཡ་ཅང་། ང་གཉིས་གྲུ་གཟིངས་ཀྱི་ཤར་འགྲོ་ཡིན་ད་དང་པོ་ཉ་འདི་པར་དེ་ཞིག་འཁྱམ། ད་དེ་ས་ཆ་སླེབས་ཞོར་ར་ད་དེ་འདི་ཞིག་ད་ནམ་ད་ད་ཧ་ས་ཆ་ཡོད་ནི་ཡིན་མི་འདུག་ད་མ་གི་ཞིམ་པོ་འདུག་མ་གི་དཔེ་ཞིམ་པོ་འདུག་ད་མ་ཡག་པོ་ཅིག་གོན་ཅིག་ཉོ་མ་ཤི་ཏུ་དེ། ཞིམ་པོ་འདུག་དཔེ་ཡག་པོ། མ་ཤི་ཏུ་གོན་ཅིག་ཉོ། ད་ད་ར། ལུས་ཤང་དེ་སི་ད་ད་ཡིན་དེ་ལུས། ཚང་མ་ལས། ཡག་པོ་འདུག་ད་ཨ་མ་གི་ཡིན་ལེ་ན་ར་སི་དེ། སུ་དང་དེ་ཚོ་དགའ་བོ་ཡིན་ན་ཡང་། ཡིན་ན་དེ་ད། མ་གི་ཡག་པོ་འདུག་དངོས་གནས་སོང་། མ་གི་འདུག་མ་གི་དཔེ་ཞིམ་པོ་འདུག་རྒྱ་གར་འགྲོ་ཚ་མ་ཚ་སི་པན་གཉིས་ཀ་བཏོན། ལིམ་བུ་མི་འདུག་ནི་ཞིམ་པོ་འདུག་མང་པོ་གཏོར་འདི་ཡིན་ཟེར། ཨེ་ནི་དཔེ་སོཕ་ཡག་པོ་འདུག་དེ། མཁྲེགས་པོ་མི་འདུག་མཁྲེགས་པོ་ནི་སུ་པར་ཁ་ཏ་མིན་ཞིག་འདུག་ཡ་ཆ་མ་ཤེས་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གི་ད་རིང་ཁྱེད་མཉམ་དུ་གི། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ངའི་སེམས་ཀྱི་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁྱེར་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་ད་དེ་གྲུ་གཟིངས་ཧྥེ་རི་འགྲོ་མཁན་ཚང་མ་ཕ་གིར་རེད་ཤག་ད། ད་དེ་ལ་སྐད་བཤད་ག་འགྲོ་ཡ་ཡིན། དེ་མི་དེ་ལ་བེད་ད། སུཊ་ཀེས་ཁྱེར་ནས་ངས་འགྲོ་བ་ཚང་མ་ད་གཅིག་གཅིག་ལ་འགྲོ་ཡ་ས་ཆ། འདི་ལ་གྲུ་གཟིངས་ཨེ་འདྲའི་པ་རའི་ཝེཊ་དེ་འདྲའི་གཏོང་ཡ་དེ་འདྲ་འདུག་འདི་རེད། ཧྥེ་རི་གཏོང་ཡ་ན་ད་དེ་འདྲའི་གཏོང་ཡ་རེད་གྲུ་གཟིངས་ང་། དེ་ལོགས་ཀ་ལོགས་ཀ་ཏུ་གཏོང་ས། ད་ཡིན་ན་དེ་ལ་པ་རའི་ཝེཊ་བོཊ་པི་གཡར་ཡ་འདུག་ད་གལ་སྲིད་སོ་སོ་བཏང་ཤེས་ཀྱི་ཡོད་ན་ཡོད་ཨ། ཉི་མ་ཕྱེད་ཀ་ལ་སྒོར་མོ་115། ཨ་ནི་ཉི་མ་གང་ཟག་ལ་220་རེད་ལ་སྣུམ་པེ་ཤ་ཡང་སོ་སོ་ལོགས་ཀ་སྤྲད་འོ་རེད་ཟ་ཡོད་ཨ། སོ་སོ་བཏང་སོང་དཀྱིལ་མ་ལ་མཚོ་དཀྱིལ་མ་ལ་ཆུ་བརྒལ་ཕྱིན་སོ་སོ་འདོད་པ་ར་པ་རའི་ཝེཊ། ད་ཡིན་ནའི་ང་ཚོ་བཏང་ཤེས་མཁན་མེད་བ་གཞས་ཤིག་འདུག་མཚོ་ཆུ་ཡི་བརྒལ་ཤེས་མཁན་ཡོད་མ་རེད་གཞས་ཤིག་འདུག་དེ་བཞིན་དེ་ཧྥེ་རི་རང་འགྲོ། ས་ཆ་དེ་ལ་གྲུ་གཟིངས་ལ་ས་འདུག་ད་ང་ཚོ་ས་ཆ་དེ་དང་ཤོས་ས་ས་ལེར་ནུ་ལེ་ས་ལེར་ནུ་ལེ་དེ་རེད། ད་ང་ཚོ་སང་ཉིན་དེ་ལ་འགྲོ་ཡ་རེད། འདི་ཉི་མ་སང་ཉིན་དེ་ལ་ཀོ་སི་ཏ་ནུ་ལེ་འགྲོ་ཡ་ཡིན། གཞན་པ་དེ་ཚོ་ནི་ས་ཆ་ཐག་རིང་རིང་འགྲོ་དེ་ཚོ་ད་སྙོབ་ས་མ་རེད། ཉི་མ་དེ་ལ་ཉི་མ་གསུམ་མ་ཤོར་མ་རེད། ད་ང་གཉིས་ཨ་མལ་ཕི་དང་པོ་སི་ཏ་ནུ་ལ་འགྲོ་ཡ་ཡིན། འདི་ད་ལྟོ་ས་དེར་ཤི་ད་ཏིས་ཆེར་སྐད་བཤད་ཡ་ད་ཚེ་པ། ད་དེ་ང་སླར་ཤི་གཏོང་དུས། ད་ཅི་མཚོ་ཚང་མ་སྐོར་ར་རྒྱབ། ནང་སླེབས་ནས་གཟུགས་པོ་བཀྲུས་པ་ཨ་མ་ཚེ་པ་གི་མི་འདས། ད་ང་ད་དོ་ལོ་འགྲོ་ཁྱོན་ནས། ཁ་ཅིག་ལ་ནང་ང་དེ་མ་ཚང་མ་ཚ་འབུར་པི་མོང་ཐོན་ཤོ། ཨ་ནི་ད་ཅི་སུ་པར་མར་ཀེཊ་ཅིག་འགྲོ་ཡིན་པ། སུ་པར་མར་ཀེཊ་ལ་འགྲོ་ནི་པའུ་ཌར་ཉོས་སྤུ་གུ་ཅིག་པའུ་ཌར་དོ། ད་དེ་ཚང་མ་པའུ་ཌར་ཅིག་ཡོད། དེ་མ་ཚང་མ་ཚ་འབུར་གྱི་ཤོ་ར། རླུང་ནག་རྒྱག་ནི་མི་འདས། པའུ་ཌར་བྱུང་ཤ་བ་ནི་དེ་ཤི། འདི་དུག་ལོག་འགྲོ་ཤི་ཁྱོན་ནི། ཨ་ནི། གཞན་པ་ཡང་ཀའོ་ཀའོ་ཐོང་དང་དོ་ལོ་ཁྱོན་ན་དེ་མ་ཚང་མ་གཏོར་ཟེར་རོ། འདི་ཅི་ནི་འགྲོ་ཤི་ཁྱོན་ད་འགྲོ་དེ། ཨ་ཡ། ད་ང་གཉིས་དགོང་དག་ཁ་ལག་ཟ་བ་འགྲོ་དེ་དེ་ནས། ད་པི་ཛ་ཅིག་ཟ་འོ་སོང་ས་རིང་། ཨི་ཊ་ལི་སླེབས་ནས་ཁ་སང་ནས་རྒྱ་མི་ཁ་ལག་སུ་ཤི་འགྲོ་དང་། ཐུག་པ་ད་ཟ་ཡིན། ད་ཡིན་ན་པི་ཛ་ཟ་ཡ་ར་མ་ཟ། པི་ཛ་ཞིག་ཟ་བ་འགྲོ་ཡིན། ཨོ་ད་ཡིན་མོ་དེ་ལུས་ལ་བཟོ་ཡ་གར་ས། སི་ཀུ་ཊར་སྦག་སྦག་འདི་ཡང་འདུག་པོ་སི་ཏ་ནོ་ལེ་ཨ་མ་བི་ནས་པོ་སི་ཏ་ནོ་ལེ་འདི་སྦག་སྦག་ག་འགྲོ་ཡ་ཟེར་བ། རྩ་འགྲོ་རེད་ཟེར། ངས་སྦག་སྦག་གི་ར་ཡེ་འདུག་ངས་ཅི་ཅི་འདི་ལྟ་ཡིན་པ། ང་ཚོ་སྦེལ་ཇམ་ཡིན་ན་CC་50་ལས་མང་བ་བཏང་ཆོག་གི་མ་རེད་བ། ང་ཚོ་ལའི་སེན་སི་རྒྱ་གར་ད་བཏང་དགོས་རེད་ད་ང་ཚོ། ཨ་ནི་དེ་ཨིན་ཊར་ནེཊ་ད་ཡིན་CC་50་ལས་ཆེ་ཆེ་སྐྱེ་ཉེར་ཞིག་125་ཆུང་ཤོས་རུ་རེད་ཤར་ངས་སྐད་ཆ་དྲིས་པ་དེ་ངས་མི་འདི་ལ་སུ་རེ་ས་འགྲོ་ཤི་ཝེ་སི་པ་དང་འདྲེ་རྒྱ་གར་གྱི་ཧི་མ་ལ་ཡ་དེ་པུ་ར་འདུག་འདུག་ཡོད་ད། ཨ་ནི་སི་ཀུ་ཊར་CC་ཆུང་ཆུང་50CC་ཡོད་ལས་མེད་ལ་125་ཆུང་ཤོས་ཡོད་ལ། ཨ་ནི་རང་ལ་ལའི་སེན་སི་ཡོད་ལ་སོ་ང་ལ་ག་བ་ག་ཅིག་ཡོད་ལ། ངས་སྦེལ་ཇམ་ག་ཅིག་ལའི་སེན་སི་ཡོད་ལ་མ་སྟོན་ལ་ངས་ཁྱི་མི་འདུག་དུས་དུས་ང་། ཨ་ནི་ཁོས་མོ་ཊ་ག་ཅིག་རེད་ལ་བི་ཡོད་ལན་པ་ཡིན། ཨ་ནི་སྦག་སྦག་ག་ཅིག་ཡོད་རེད། སྦག་སྦག་ག་ཅིག་སི་ཀུ་ཊར་50CC་མ་ཞིག་འདི་ལས་ཆེ་བཏང་ཆོག་མ་རེད་ལན་པ་ཡང་། ཨ་ནི་ཁྱེད་མ་རེད་ཁྱེད་མ་རེད་བཏང་ན་འགྲིག་ལ་ཟེར་བ། ཡིན་ནའི་ང་བཏང་ཐུབ་ཀྱི་ཡོད་ལ་བཏང་ཐུབ་ཀྱི་ཡོད་ལ་ཡིན་པ། ཨ་ནི་ཁྱོད་ག་བ་ནི་སྦེལ་ཇམ་ཡིན་ལབ་ར། ཁྱོད་དངོས་གནས་ག་ནས་ཡིན་ལ་ཟེར་མ་ང་ཨིན་ཌི་ཡ་ལན་པ། ཨིན་ཌི་ཡ་ཡ་ཁྱེད་ཡོད་ལ་ཟེར་བ། ཨིན་ཌི་ཡ་ལ་ད་ག་ཅིག་མ་ཞིག་ལྟ་སྐོར་ས་མི་ཟེར་ར། ཨིན་ཌི་ཡ་ནི་ལན་པ་ཨོ་རི་ཇི་ནལ་ཁྱེད་ཡོད་ལ་ཨ་ནི། ཨིན་ཌི་ཡ་ལ་ལའི་སེན་སི་དགོས་མ་རེད་ལ་ས། ཨ་ལ་མ་ཚང་ཨིན་ཌི་ཡ་ཨི་ཊ་ལི་ཚང་མ་ལྟ་སྐོར་ཁྱེད་ཡོད་ལ་ཟེར་བ། ཨོ། སེ་ཤོ་ས་རེད་ཟེར། ཨི་ཊ་ལི་ལ་ཡང་ཀོན་ཊོལ་འགྲོ་ཞེ་དྲག་མི་འདུག་ད་མི་ཨིན་ཌི་འགྲོ་རེད། འདི་ལམ་ཁ་དེ་མ་ལ་ཚོང་ཁང་ཚང་མ་འདུག་ར། ད་ལྟ་ལོ་གཅིག་སྟོན་རྒྱ་གར་གྱི་པ་ཏྲ་འདུག་ད་ལབ། ང་དེ་ཚོང་ཁང་ད་དང་པོ་གཏོང་ས་དེ་ལ། པ་ཏྲ་ཡག་པོ་འདུག་པ་ཏྲ་གཏོང་ནི། མཚོ་ཕ་གིར་འདུག་ཨ། མཚོ་གི་འགྲམ་ལ་ཁ་ལག་ཟ་ས་དེ། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེད་སོང་ཁྱེད་སོང་ཁྱེད་སོང་། འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེད་སོང་། འདི་ལ་འདི་ཚོ་ཨོག་ཊོ་པ་སི་རེད། ད་ང་འདི་ཟས་ཡིན། ད་པི་ཛ་སའི་ཛི་ད་ཆེ་དྲགས་འདུག་ཅ་ཙི་ད་རིང་ད་འདི་ཟས་ད་ད་འོ། ཨ་འདི་ང་ར་ཅི་ཀིན་ཅིག་ང་ཡིན་པ། ཨ་ནི་པེབ་སི་བྱས། ཨ་ནི་དེ་ཆུ། ཡ་ད་ད་ཅི་ད་རིང་ག་རེ་ཟས་ད། ཨི་ཊ་ལི་ཡན་ལ་ལས་ར་པ་སི་ཏ་ཟ་བ་འགྲོ་བ། ཨི་ཊ་ལི་ལས་ཟིན་གི་ནི་མ་ཟིན་གི་ག་རེ་ཡོད། ད་ཁོ་དེ་བུ་དེ་ཚོ་ཟ་འོར་ད་ང་དེ་ཚོ་ཟ་ཐུབ་མེད། ད་ག་རེ་སྣུམ་གི་མ་ཟ་ལ་ད་གི་ནི་ཟ་ཡ་ད། མུ་དུང་ང་ཊོ་མེ་ཊོ་དང་མོ་ཛ་རེ་ལ་དོ། ཅིག་བི་ཌིའོ་བཟོ་མཁན་སྐད་གྲགས་ཆེན་པོ་ཞིག་ཡིན་ས་རེད། ད་དེ་ལ་ཨི་ཊ་ལི་ག་ཅིག་དེ་ལ་ད་ད་ཨ་མ་བུ་མོ་དེ་ད་ཕི་ངའི་ངུ་རོགས་བྱེད་འདུག་མོ་ཁོ་ཐུག་རོགས། ད་ང་ཚོ་ནི་ངོ་ཤེས་མེད་སུ་ཡིན། ད་ཡིན་སུ་ཡིན་མེད་ད་ཅིག་སྟེ་འོང་། བུ་མོ་དེ་ད་འདི་བུ་མོ་དེ་ད་ངུ་རོགས་བྱེད་འདུག་ཤི་ག་སུ་ཡིན་མེད་ད་ང་ཡི་ངོ་ཤེས་མེད་ད་རྒྱ་ཇོ་ཀོ་ལ། ད་ང་འདི་ཟན་འདི་དེ་ལ་ཞིའུ་ཟ་གི་འདུག་མིན་འདུག་ཡ། འདི་ཞིམ་མདོག་པོ་འདུག་དེ་ལ་ཞིའུ་ཟ་གི་འདུག་ཡ། ཡིན་པས། ད་དེ་སི་ཤེལ་གི་འདི་འགྲོ་ད་འདི་ཅིག་ཡོད་ཁ་ཆེ་ཞུ་བ། ནི་དེ་ལེ་ཡར་མང་པོ་འདུག་ཨ། ཆི་མི་དེ། སྐད་བུ་ཙམ། ཨ་སི་ཧ་སྔ་མོ་ང་ཚོ་འདི་ཡོག་ཀྲོ་སོ་ཡིན་འདི་སྟབས་ཅིག་མང་པོ་ལྷག་རྒྱུ་ལེན་མ། ཨ་ནི་ནའོ་འདི་སྒང་ལ་པོ་ཏྲོ་ཅི་ནི་མང་པོ་གཏོར་སོང་། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་གཏིང་མདུན་ལ་ཤོག་དངོས་གནས།